ཡ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ད་ལྟ་མདོ་ཁམས་སྨད་དུ་གནས་པའི་སྲིད་པའི་ལྷ་ཆེན་དགུ་ཡི་ཡ་གྱལ། ང་ཚོ་བོད་གངས་ཅན་གྱི་བླ་རིར་གྲགས་པའི་ཤར་གྱི་རྨ་རྒྱལ་སྤོམ་རའི་འདབས་རོལ་ལ་ཐོན་ཡོད་ལ། རེད། དེ་རིང་ཤར་གྱི་རྨ་རྒྱལ་སྤོམ་རའི་འདབས་རོལ་ནས་ངའི་ཨ་ཕའི་གསུང་འབུམ་གྱི་ནང་གི་ཚིག་ཁ་འགའ་དྲན་བྱུང་། ས་བཅུ་པ་ཐོབ་ཀྱི་སངས་རྒྱས་ཨ་མྱེས་རྨ་ཆེན། རྨ་སྟོད་ཀྱི་རྩེ་ལྷ་13། རྨ་སྨད་ཀྱི་མཐོན་པོ་དགུ་ཁྲི། རྨ་གཉན་ལུང་ཆེན་18། རྨ་རི་བྲག་རྩ་དགུ་འཁོར། རྨ་འཁོར་1500་ཞེས་པ་འདི་རེད་ལ། རེད། ད་དུས་རྒྱུན་ངའི་ཨ་ཕའི་སྐལ་བཟང་མཐོན་པོ་ཡིན་ནི་གསུང་འབུམ་གྱི་ཁྲོད་ཀྱི་ཚིག་ཁ་འདི་དག་གིས་ང་ལ་བག་ཆགས་ཟབ་མོ་ཞིག་བཞག་ཡོད་པས། དེ་རིང་ཤར་གྱི་རྨ་རྒྱལ་སྤོམ་ར་དང་ད་དངོས་སུ་མཇལ་ཐེངས་དང་པོ་ཡིན་ཡང་། མཐོང་མ་ཐག་ཏུ་ཧ་ཅང་སྙིང་ཉེ་བ་དང་ཧ་ཅང་ཆ་རྒྱུས་ཡོད་པའི་སྣང་བ་ཞིག་བྱུང་སོང་། སྐབས་འདིར་ངའི་སེམས་ལ་ད་རིག་གནས་ཀྱི་བག་ཆགས་ཞེས་པ་འདི་ང་ཚོ་ཆུང་དུས་ནས་སེམས་ལ་འཇོག་དགོས་པ་ཞིག་རེད་བསམ་བྱུང་། དེ་བཞིན་དུ་རྣམ་པ་ཚོ་ད་ཤར་གྱི་རྨ་རྒྱལ་སྤོམ་རའི་འདབས་རོལ་ལ་རིག་གནས་ཀྱི་བག་ཆགས་འཚོལ་དུ་ཕེབས་པར་དགའ་བསུ་ཞུ།